ཨོ་ཡ། ད་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རང་ང་ཡོད་ས་འདི་མཚོ་པད་མ་ཟེར་དེ་རེད། མཚོ་པད་མ་ཟེར་དེ་གནའ་སྔ་མ། ད་ད་ལྟ་སྤྱི་བཏང་དེ་ས་ཆ་དེ་ཁོར་ཡུག་དེ་གནའ་སྔ་མ་འདྲ་ཅིག་ཡིན་པ་ཡིན་ན། ཟ་ཧོར་རྒྱལ་པོ་གི་ཁྱབ་ཁོངས། ཟ་ཧོར་རྒྱལ་པོ་གི་མངའ་འོག་སུ་གཏོགས་བསྡད་པ་དེ་ཅིག་རེད་ཤག་ད་ད་ལྟ་འདྲ་ཅིག་ཡིན་པ་ཡིན་ན་འདི་མན་དྲལ་ཟེར་དེ། ད་མན་དྲལ་ཟེར་དེ་ཁྱབ་ཁོངས་སུ་ན་ད་མི་འདུག་ས་ཆ་དེ་ཐག་ཉེ་བ་འདྲ་ཅིག་གནའ་སྔ་མ་མན་དྲལ་གྱི་རྒྱལ་པོ་ཟེར་དེ། ཟ་ཧོར་རྒྱལ་པོ་ཟེར་དེ་སྐབས་དེ་དུས་ཐོགས་བསྡད་པ་རེད་ཤག་སྐབས་དེ་དུས་དེ་ནི་གུ་རུ་རིན་པོ་ཆེ་ཁོང་ཟ་ཧོར་རྒྱལ་པོ་གི་མེ་སྲེག་བཏང་ནས། ད་མེ་སྲེག་བཏང་ནས། ཤིང་མང་པོ་ཅིག་སྐྱེ་ཁུག་དེ་ནང་ལ་གུ་རུ་རིན་པོ་ཆེ་མེ་སྲེག་བཏང་དུས་དེ་ལ་དེ་མ་ཚིག་པ་བྱས་ནས་མེ་གང་ག་ལོག་དེ་ཟེར་བ་ར། དེ་ནས་ཉི་མ་གཅིག་ཚར་གཉིས་ཚར་དེ་རྦད་དེ་མཚོ་ཆགས་སོང་ཟེར། ད་དེ་མཚོ་དེ་འདི་རེད་ཟེར། དེ་ཞག་མ་ཁ་ཤས་ཚང་ནས་ལྟ་ཡི་འགྲོ་བྱུང་དེ། དེ་ནས་མེ་ཕུང་གང་ག་ལོག་དང་མཚོ་ཆུར་ཆགས་ནས། དེ་གུ་རུ་རིན་པོ་ཆེ་མཚོ་སྐྱེ་ཁུག་ཡང་བན་དེ་ཡོད་བ། དེ་འདྲ་གི་གྲུབ་རྟགས་བསྟན་ཏེ་ཟེར་ཏེ། ད་མཚོ་དེ་འདི་རེད་ཟེར། ཡོངས་སུ་གྲགས་པ་ལ་འདི་བ་དེ་འདྲ་ཅིག་རེད་ཤག་ད་གུ་རུ་རིན་པོ་ཆེ་དང་པོ་རྒྱལ་པོ་ཨིནྡྲ་བོ་དྷི་གི་དེ་ནས་སྲས་མ་མཚོ་ནང་ལ་ཡང་འཁྲུངས་ཏེ་ཟེར། མཚོ་དེ་འདི་རེད་དང་མ་རེད་ཟེར་ཏེ་དཔྱད་པ་ཟེར་ཏེ་ས་མང་པོ་ཡོད་རེད། ཁ་ཤས་པ་ཀི་སི་ཐན་ཡོད་རེད་ཟེར་དེ་འདྲ་ལབ་ཡོད་རེད། ཁ་ཤས་འདི་རེད་ཟེར་ལབ་ཡོད་རེད། གང་ལྟར་དེ་དཔྱད་ཡིག་ཡིག་ཆ་ནང་ལ་དེ་བ་དེ་འདྲ་ཅིག་ལ་ཐོ་ཅོ་ཆགས་ཏེ་ཡོད་རེད། འོ་ལྟར་འདི་ནས་ཕར་ཅིག་ཡོང་དེ་ལྟར་ང་འདི་ལྷ་ཡོང་ཅིག་ཆར་པ་སིམ་སིམ་བབས་པ་ཡ་དང་། ནི་ཤིང་དང་རི་གི་མགོ་དེ་ཚོ་ལ་རྦད་དེ་དེ་རེད་དེ་བཞག་སྨུག་པ་ལོང་ལོང་ཁྲོད་ཧ་ཅང་གི་ད་བག་དྲོ་དེ་འདྲ་ཅིག་ཆགས་དེ་བཞག་དེ་ནས་གཡས་གཡོན་གྱི་མཚོ་འགྲམ་ལ་དགོན་པ་མང་པོ་ཞེ་དྲག་ཅིག་དེ་འདྲ་ཅིག་བཞག་འདུག་དགོན་པ་དེ་ཕར་ཨོ་དེ་ཚོ་ལ་ཟེར་ག་ར་ཟངས་མདོག་དཔལ་གྱི་རི་བོ་གཡབ་ལྟ་བུའི་ག་འདྲ་ཅིག་དགོན་པ། འདི་བ་ལ་འདི་ནས་འཛི་སྒར་དགོན་པ་ཟེར། སྡེ་དགེ་འཛི་སྒར་དགོན་པ་ཟེར་དེར་ཆགས་ཤག་དེ་འོག་དེ་ན་ལ་དེ་ནས་རྙིང་མ་དགོན་པ། ད་ལྟར་ང་འདི་བ་ལ་འཇིག་ཡིན་འགྲོ་བྱུང་སྟེ་རྙིང་མ་དགོན་པ་ཁོང་རྣམ་པ་ག་དེ་ནས་གུ་རུ་རིན་པོ་ཆེ་གི་ཚོགས་ཀྱི་འཁོར་ལོ་བསྐོར་བ་ཏག་ཏག་ཐུབ་ཟེར། ཧ་ཅང་དགའ་བོ་དང་སྐྱིད་པོ་ཞེ་དྲག་བྱུང་སོང་། ཁྲི་རྒན།